ལགས་སོ། ད་སྤྱི་སེམས་ཕུགས་སེམས་ན་ཐུགས་སུ་བཅར་ཆོག་ཅེས་ཚོགས་གཙོ་གཙོས་པའི་ཚོགས་མི་ཡོངས་རྫོགས་ལ་གུས་པས་འཚམས་འདྲི་དང་ཨ་ནི། རྣམ་པ་ཚང་མ་སྐུ་ཁམས་གསལ་ཐང་ཡོད་ཤག་རེད་ལབ་ནས་འདི་ཞུ་ཡས་དེ་ཡིན། དེ་ནས་ད་ང་སྤྱི་སེམས་ཕུགས་སེམས་ན་ཁྱུག་ཙམ་ཡོང་དགོས་པའི་དགོས་པ་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ཁ་སང་རེས་གཟའ་མིག་དམར་ཉིན་མོ་དེ་ཕལ་ཆེར་ཉིན་གུང་ཙམ་ཡིན་བསམ་སོང་། ཉིན་གུང་ཡིན་ན་འདི་གསལ་པོ་རེད། དུས་ཚོད་དེ་ད་དེ་འདྲ་བཤད་མི་འདུག་སྐབས་དེ་དུས་ངས་སྤྱི་སེམས་ཕུགས་སེམས་ནང་ལ་ད་དྲ་གྲོགས་ཆ་བཞག་པ་ཡིན་ན་ཞལ་གདོང་ཁ་ལག་ཞིག་འདུག་བ། འདི་གས་ལ་ངས་ཀྱིས་དྲི་བ་ཞིག་བཏང་ཡོད་རེད། ད་རྣམ་པ་ཚོ་ལ་རེད་བ། ང་ཚོ་དམངས་གཙོ་དེ་དགོས་ཀྱི་ཡོད་རེད་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད་དགོས་མ་རེད། བཅའ་ཁྲིམས་ད་ལྟ་བསྐྱར་བཅོས་བྱེད་ཀྱི་ཟིན་བྲིས་བྱེད་ཀྱི་ཟེར་དེ། ཡ་ཟིན་བྲིས་བྱས་ཚར་བ་ཡིན་ན་སྤྱི་ཟླ་9པའི་གྲོས་ཚོགས་ལ་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འགྲོ་བ་བྱས་པ་ལ་ཕར་ཕྱོགས་སྤྱི་འཐུས་དེ་ཚོ་གིས་བཏང་གི་རེད་བཏང་གི་མ་རེད། རྣམ་པ་ཚོ་ལ་ཁ་སང་ངས་དྲི་བ་ཁ་གསལ་པོ་ཞིག་འདུག་སེ་ཞུས་ཡོད། འདུག་སེ་ཞུས་དུས། ད་གར། དེའི་ནང་ལ་ད་ངས་ཀྱིས་བཤད་བཞག་པ་དེ་ལ་ཆ་ཤས་ལེན་མཁན་འདྲ་བོ་དེ་གང་ཟག་དྲུག་ཙམ་མ་གཏོགས་བྱུང་མ་སོང་། དེའི་ནང་ནས་བུད་མེད་གཉིས་གསུམ་ཅིག་དང་ཨ་ནི་མི་ད་ཕ་ཁྱོ་ག་མི་བཞི་ཙམ་མ་ཞིག་བྱུང་མ་སོང་ར། ད་དེ་གས་ད་ལྟ་བསམ་ཚུལ་གསུང་མཁན་དེ་གས་ད་ལྟ་ཁ་སང་བསམ་ཚུལ་མ་གསུང་ཡོང་མཁན་དེ་གས་ནམ་རྒྱུན་དུ་ནས་དུས་རྟག་ཏུ་ད་ག་ན་མ་ད་དྲ་རྒྱ་ནང་ཐོན་བསྡད་མཁན་ཅིག་རེད། གང་ཟག་དེ་གས་དངོས་གནས་ཁོ་རང་ཚོ་ཅིག་གིས་བཙན་བྱོལ་སྒྲིག་འཛུགས་དེ་ལ་ཤ་ཚ་ཡོད་པ་དང་ཨ་ནི་ཚོར་བ་བྱེད་པའི་སྒོ་ནས། རྣམ་པ་ཚོ་གིས་ནམ་རྒྱུན་དུ་ནས་བཤད་ནས་ཐོན་གྱི་ཡོད་རེད། དཔེ་ཆ་བཞག་ན་ད་བྱང་ཤར་པ་ལ་སོགས་པ་དང་ད་ལྟ་བ་བོད་པ་ཆོས་འབྱོར་སོགས་པ་དང་ལ་སོགས་པ་དེ་གིས་ལ་ད་སྐྱིད་གྲོང་ཆོས་འཛོམས་དང་འདི་ནི་མ་ད་འདི་སེམས་ཤུགས་མ་ཆག་དང་ཁོང་ཚོ་ཁ་ཤས་ཅིག་གིས་དེ་གིས་དེ་ལ་ངས་བཤད་བཞག་པ་དེ་ལ་ད་ཁོང་ཚོ་གིས་ཨ་ལན་ད་ལན་ར་ཅིག་བྱས་སོང་བ། ང་ལ་ལན་འདེབས་ཅིག་དགོས་ཀྱི་ཡོད་མ་རེད། ངས་ང་ཚོ་དམངས་གཙོ་དགོས་རེད་པས། བཙན་བྱོལ་སྒྲིག་འཛུགས་གནས་དགོས་རེད་པས། བཅའ་ཁྲིམས་དེ་འགྲོ་གི་རེད་པས་མེད་པས་ཟེར་ཏེ་ངས་གཙོ་བོ་དེ་དྲིས་དགོས་ཡ་གཙོ་བོ་དེ་ག་རེ་ཐུག་གི་ཡོད་རེད་ཟེར་ན། ངས་རྣམ་པ་ཚོ་ལ་དམངས་གཙོ་དགོས་ཀྱི་ཡོད་མ་རེད་ཞུ་གི་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་དེ་དགོས་མ་རེད་ཞུ་གི་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ནང་གི་བཅའ་ཁྲིམས་དེ་ངས་འགྲོ་ཐུབ་དང་མ་ཐུབ་ཀྱི་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད། ངས་ཀྱི་ཁ་སང་དྲི་བ་དེ་བཀོད་དེ་གཙོ་བོ་ག་རེ་ཐོག་ནས་དྲི་བ་བཏང་པ་རེད་ཟེར་ན། རེད་བ། གཙོ་བོ་ངས་དྲི་བ་བཏང་དགོས་ཡ་དེ་འདིའི་ནང་ལ་མི་ཞལ་གདོང་ཁ་ལག་ཞིག་རེད་བ། ཆ་ཚང་བ་ད་བོད་པ་ཡིན་གྱི་རེད་ངས་བཤད་ཐུབ་ཀྱི་མེད། འདིའི་ནང་ལ་ད་མི་རིགས་འདྲ་མིན་སྣ་ཚོགས་འདི་འདྲ་ཊེ་ལི་གྷི་རམ་འདི་ནང་ལ་འཛུལ་ཡོང་གི་འདུག་རེད་བ། འདི་ནང་ལ་མི་རིགས་ང་རང་མི་རིགས་གཅིག་པ་དང་མ་གཏོགས་ཅིག་ལུང་པ་གཅིག་པ་བོད་པ་མ་ཡིན་པའི་མང་པོ་ཡོད་རེད་བ། ཡིན་ནའི་ངས་གཙོ་བོ་དེ་བོད་པ་ཚོ་ལ་ཞུས་རེད། བོད་པ་ལ། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གནས་པ་ཡིན་ན་ང་ཚོ་བོད་པ་ཟེར་ཡས་དེ་ལ་ཁེ་རག་གི་རེད་གྱོང་རག་གི་རེད། དམངས་གཙོ་ཟེར་མཁན་བོད་པ་ལ་དགོས་རེད་དགོས་མ་རེད། ངས་བོད་པ་ཟེར་ཡ་རེད་མ་གཏོགས་ཅིག་ཆོལ་ཁ་བྱེ་བྲག་གཅིག་པའི་མིང་རྩ་བ་ཉིད་ནས་བཏོན་ཡོད་མ་རེད་ཞུ་ཡ་ཡིན། ར། ད་གཙོ་བོ་ངས་ཀྱིས་ག་རེ་ཞུ་དགོས་སོང་། བོད་པ་ཟེར་ཡས་དེ་ལ་ད་ཨ་ནི་ཚོར་བ་ཅིག་གིས་ངས་ཀྱིས་དམངས་གཙོ་དགོས་རེད་དགོས་མ་རེད། བཙན་བྱོལ་སྒྲིག་འཛུགས་འདི་གནས་དགོས་རེད་གནས་དགོས་མ་རེད་ཟེར་ཏེ་ང་ཚོ་གི་འདི་ན་ཚོགས་པ་འདིའི་ནང་ལ་ཚོགས་མི་མང་པོ་ཡོད་དུས་ཚང་མ་ལ་ངས་ཚོར་བ་ག་འདྲ་ཞིག་འདུག་ངས་ཅིག་ལྟ་གི་ཡོད་རེད། སྐབས་དེ་དུས་ངས་དྲི་བ་བཏོན་པའི་སྐབས་ལ་ང་ལ་དགག་པ་རྒྱག་ཆོག་རེད། ང་ལ་དཀྲུག་པ་རྒྱག་ཆོག་རེད། ང་ལ་འགྲེལ་བཤད་རྒྱག་ཆོག་རེད། ཆ་ཚང་བྱེད་ཆོག་གི་རེད། རེད་བ། ངས་ཀྱིས་མི་མང་གི་ཚོར་བ་ག་འདྲ་ཞིག་སྟོན་ཐུབ་ཀྱི་འདུག་འདི་ཅིག་ལྟ་གི་ཡོད་རེད། ལྟ་དགོས་པའི་དགོས་པ་དེ་རྒྱུ་མཚན་ག་རེ་ལ་ཐུག་སོང་ཞུས་པ་ཡིན་ན། ད་ལྟ་ཁ་སང་འདི་བ་གཞི་རིམ་མི་མང་གིས་ཨ་ནི་མཚན་རྟགས་བསྡུ་རུབ་བྱས་ནས། རེད་བ། ལས་འགུལ་སྤེལ་སྤེལ་ས་ལ་སྤེལ། ཐད་གཏོང་ཐོན་ས་ལ་ཐོན། གདོང་པ་སྟོན་ས་ལ་སྟོན། བརྗོད་གཞི་ག་འདྲ་ཞིག་སྒང་ལ་ཡིན་ནའི་བཤད་དགོས་ནས་བཤད་བཤད་དེ་འདྲ་ཅིག་གཞི་རིམ་མི་མང་གིས་ལས་འགུལ་བརྩམས་ནས་འདི་འདྲ་ཅིག་ཐོན་མཁན་ཅིག་གི་ཐོན་ཡོད་རེད་ད། རེད་བ། ཐོན་ཡ་འདི་ལ་ཐོན་བཞག་པ་འདི་ལ་ང་ཚོའི་མི་མང་ཚོ་གིས་ད་འདི་ལ་སྡོམ་ག་འདྲ་ཞིག་རྒྱག་གི་འདུག་ཚོར་བ་འདུག་མི་འདུག་གཞི་རིམ་མི་མང་གིས་ལས་འགུལ་བྱེད་བཞག་པ་མི་དེ་ཚོ་ལ་ང་ཚོའི་བོད་པ་ཟེར་དེ་གི་ཆེ་མཐོང་སྤྲད་ཀྱི་འདུག་དམའ་འབེབས་བྱེད་ཀྱི་འདུག་ངས་འདི་ལྟ་ཡ་ཆེད་དུ་ལ་འདུག་སེ་དྲི་བ་འདི་བཏང་བཞག་པ་ཞིག་རེད། རེད་བ། འདུག་སེ་དྲི་བ་བཏང་བའི་སྐབས་ལ་ངས་འདུག་སེ་བལྟས་པ་ཡིན་ན། གང་ལྟར་མ་ལྟར་ང་ཚོ་ལས་ཀ་གང་ཞིག་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་གནད་ལ་འཁེལ་བ། དོན་རྟོགས་ཐུབ་པའི་ཐོག་ནས་གནད་ལ་འཁེལ་བ་ཅིག་ལས་ཀ་བྱེད་དགོས་ཀྱི་ཡོད་རེད་ད་ང་ཚོ། རེད་བ། འདིའི་ནང་ལ་ཨ་ནི་ཁ་ངན་ཚིག་ངན་བཤད་ནས་འགྲོ་བ་ཡིན་ན་མི་གིས་བེད་སྤྱོད་ལོག་པ་ཞིག་གཏོང་གི་འདུག་ཨ། བྱས་ཙང་ང་བརྗོད་གཞི་རང་གཅིག་ག་ལ་བཤད་པ་ཡིན་ན། དངོས་གནས་ང་ཚོ་དགོས་ཡ་གནས་སྟངས་ག་ལ་བཤད་པ་ཡིན་ན། རེད་བ། བོད་པ་ཟེར་དེ་ལ། དགོས་ཡ་གི་ཐོག་ལ་ང་ཚོ་བཤད་དགོས་ཡ་ད། བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་མ་ཡིན་ན། མི་རེ་ངོ་རེ་གི་འགན་ཁུར་ནས་འདིའི་ནང་ལ་མི་རེ་ངོ་རེ་གི་ཁ་གྲག་དགོས་ཀྱི་ཡོད། ཚོགས་པ་འདིའི་ནང་ལ་ངས་མང་ཆེ་བ་ཅིག་བཀའ་མོལ་གསུང་མཁན་ཅིག་གིས་གསུང་། དགའ་རྟགས་དང་སྡུག་རྟགས་ཅིག་བཏང་ནས་བསྡད་ཀྱི་འདུག་ཨ། དགའ་རྟགས་སྡུག་རྟགས་དེ་བཏང་བསྡད་པ་ཡིན་ན། སྡུག་རྟགས་དེ་བཏང་བསྡད་པ་ཡིན་ན། དེ་འདྲས་བྱས་ནས་ཕན་ཐོགས་ག་གམ་བྱུང་གི་འདུག་རྣམ་པ་སོ་སོས་ཚོད་དཔག་ཞིག་གནང་དང་རོགས། དགའ་རྟགས་བཏང་གི་ཡོད་པ་ཡིན་ན། དགའ་རྟགས་བཏང་གི་ཡོད་པ་ཡིན་ན་བཏང་དགོས་པའི་འགྲེལ་བཤད་ཅིག་སྐྱོན་དགོས་རེད་བ། སྡུག་རྟགས་བཏང་དགོས་པ་ཡིན་ན་སྡུག་རྟགས་བཏང་བའི་གི་འགྲེལ་བཤད་ཅིག་དགོས་ཀྱི་ཡོད་རེད་བ། དགའ་རྟགས་བཏང་བ་ཡིན་ན་མི་དེ་གིས་བཀའ་མོལ་ག་རེ་གནང་འདུག་འདི་གི་ཐོག་ལ་འགྲེལ་བཤད་ཅིག་དགོས་ཀྱི་ཡོད་རེད། སོ་སོས་ག་ལེ་ག་གམ་མགོ་ཚོས་ཀྱི་ཡོད་མེད་ཅིག་རེད་བ། ངས་ཁ་སང་འདི་ན་དམངས་གཙོ་དགོས་རེད་དགོས་མ་རེད། བཙན་བྱོལ་སྒྲིག་འཛུགས་རེད་གནས་དགོས་རེད་གནས་དགོས་མ་རེད་ཟེར་བ་ཅིག་གིས་ཟེར་ཡས་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་བོད་པ་ཟེར་ཡས་དེ་ལ་གོ་རྟོགས་ག་གམ་འདུག་ངས་ཅིག་འདི་ཚོད་དཔག་ཅིག་གཏིང་གི་ཡོད་རེད། ངས་མི་གང་ཟག་རེ་གཉིས་ཅིག་ལ་ངས་ཀྱིས་དགག་པ་བརྒྱབ་བཞག་པ་དེ་རེད་གལ་མ་རེད། ང་ཚོ་བོད་པ་ཟེར་ད་ཚོར་བ་དེ་སླེབས་དགོས་ཀྱི་རེད། སླེབས་ཀྱི་འདུག་མི་འདུག་ངས་འདི་ངས་བལྟས་པ་རེད། ད་ལྟ་འདི་ལ་བློ་བཟང་དཔལ་ལྡན་ལགས་ཕེབས་སོང་། བློ་བཟང་དཔལ་ལྡན་ལགས་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་གསུངས་རེད། མི་རེ་ངོ་རེ་ལ་འགན་ཡོད་རེད། ངས་རྣམ་པ་ཚོ་གི་འདི་ནང་ལ་དྲ་རྒྱ་ནང་བསྡད་མ་གཏོགས་ཅིག་གིས་འགན་ག་གམ་འཁུར་གི་འདུག་མི་འདུག་ངས་དེ་ལྟ་ཡ་ཆེད་དུ་ལ། ངས་དམངས་གཙོ་དགོས་ཀྱི་ཡོད་རེད་དགོས་མ་རེད། བཙན་བྱོལ་སྒྲིག་འཛུགས་ལྷག་དགོས་རེད་ལྷག་མ་རེད་ཟེར་ཏེ་གཙོ་བོ་དེ་དོན་དག་དེ་ལ་ཐུག་གི་ཡོད་རེད། ད་ལྟ་གཞི་རིམ་མི་མང་གི་ལས་འགུལ་བྱེད་ནས་སྙིང་རྗེ། ཁ་ཤས་ཅིག་མར་ཐོན་ནས་གདོང་པ་སྟོན་ས་སྟོན་བཤད་ས་བཤད་དགོས་རེད། དེ་གྲོད་ཁོག་རྒྱག་གི་མི་འདུག་སོ་སོ་གྲོད་ཁོག་མ་རྒྱག་ཆེད་དུ་ཐོན་གྱི་ཡོད་མ་རེད། སོ་སོ་ཅིག་གིས་དགོས་ཡ་དེ་བྱེད་ཀྱི་མི་འདུག་བསམ་ནས་ཐོན་རྒྱུ་དེ་འདྲ་མ་རེད། ང་ཚོ་བོད་པ་ཟེར་དེ་ཡག་པོ་ཅིག་ཆགས་ན་འགྲོ་ལུགས་འགྲོ་སྟངས་ཡག་པོ་བྱུང་ན། ད་ལྟ་དབུ་ཁྲིད་མཁན་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་ཐོག་ནས་ང་ཚོ་ཤུགས་ཅིག་བརྒྱབ་ན་བསམ་པའི་རེ་བ་བཅངས་ནས་གཞི་རིམ་མི་མང་གིས་ ད་ལྟ་ལས་འགུལ་ལ་མཉམ་ཞུགས་གནང་མཁན་ཡོངས་སུ་རྫོགས་པ་ཅིག་དེ་འདྲས་ཀྱི་ཐོག་ནས་ངས་རེད་བསམ་པའི་ང་རང་ཡིན་ནའི་ཚོར་བ་ཡོད། དེ་འདྲས་ཅིག་ཡིན་པའི་གི་ཚོར་བ་ཡོད། ཁོང་ཚོས་བྱས་བཞག་པ་དེ་ལ་ང་ཚོའི་མི་མང་གི་ཚོར་བ་ག་གམ་བསྟན་གྱི་འདུག་དེ་ལ་བསམ་ཤེས་ག་འདྲས་བྱེད་ཀྱི་འདུག་རེད་བ། ང་ཚོའི་མི་མང་གི་ཚོགས་པའི་ནང་དགའ་རྟགས་སྡུག་རྟགས་ཤིག་བཏང་མ་གཏོགས་ཅིག་གིས། འདིའི་ནང་ལ་ཚོགས་པ་འདི་འདྲས་ཅིག་ནང་ལ་ཆོལ་ཁ་གསུམ་གྱི་མི་ཡོད་རེད་བ། ནང་ལ་ཆོལ་ཁ་གསུམ་མི་ཡོད་རེད་དེ། ཡིན་ནའི་དབུགས་བཏང་ཐུབ་མཁན་ཡོད་མ་རེད། ཁ་གྲག་ཐུབ་མཁན་ཡོད་མ་རེད་ད་འདི་ནང་ལ། མི་རེ་ངོ་རེ་གིས་ཁ་གྲག་དགོས་རེད་འདི་ནང་ལ། གྲག་ཐུབ་ཀྱི་མི་འདུག་བ། ད་མི་དེ་ཚོ་ཁ་དེ་ཚོགས་པ་འདི་འདྲས་ཅིག་ལ་གདོང་པ་མཐོང་ཡ་མི་འགྱོ། ས་གནས་ག་བ་ཡོད་མེད་ཧ་མ་གོ་འགྱོ། ང་ཚོ་ངོ་མ་ཤེས་འགྱོ། འདི་འདྲས་ཚོགས་པ་ཅིག་ནང་ལོགས་ལ་ཁ་གྲག་མ་ཐུབ་པ་ཡིན་ན། དངོས་ཡོད་གནས་ཚུལ་སྒང་ལ་ས་ལ་ཕབ་ནས་བྱེད་ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད་པས་དེ་དྲི་བ་འདི་རེད། རེད་བ། ངས་ཀྱི་ཁ་སང་འདི་ནས་དྲི་བ་བཏང་ཡ་འདི། ངས་མི་མང་ཚོ་གི་དངོས་གནས་ང་ཚོ་བོད་པ་ཟེར་འདི་ལ་ཤ་ཚ་ག་གམ་འདུག་ངས་བལྟས་པ་ཡིན། དེ་ལྟ་ཡ་ཆེད་དུ་ངས་དྲི་བ་འདི་བཏང་པ་ཡིན། རེད་བ། བྱས་ཙང་། ངས་བཏང་དགོས་དགོས་པ་རྒྱུ་མཚན་གང་ཡིན་ཟེར་ན། མི་རེ་གཅིག་རེ་གཉིས་ཚོར་བ་ཞིག་ནས་ཡར་ཐོན་དུས་ད་ལྟ་དེའི་སྒང་ལ་ཡར་བསྟན་པ་ཚོས་ཟེར་བ་རེད། མཚོ་མོ་ཡེ་ཤེས་ལགས། ཁོ་རང་ཚོར་བ་གིས་མ་གིར་ཕྱིན་ནས་འདི་འདྲས་བྱས་པ་རེད་དེ་མི་གིས་བེད་སྤྱོད་ལོག་པ་ཞིག་བཏང་གི་འདུག་ཁ་སང་ཀརྨ་དཔལ་འབྱོར་ལགས་ཀྱིས་ཚོར་བ་ཕྱིན་འདི་ནང་ལ་སྙིང་རྗེ་གང་ཡིན་པ་དེ་གསུངས་རེད། འདི་བེད་སྤྱོད་ལོག་པ་ཞིག་བཏང་འགྲོ་གི་འདུག་ཟེར་གི་འདུག་གཉིས་བྱས། ད་ལྟ་ང་ཚོ་ཉེ་ཆར་མཐོང་ས་ཟེར་དགོས་རེད། ད་སྔོན་མ་སྐད་ཆ་བཤད་དགོས་མ་རེད། ད་ཁ་སང་བསྟན་ཡག་ལགས་ཀྱིས་དེའི་ནང་ལ་བཀའ་མོལ་ཅིག་གསུངས་བཞག་པ་དེ་བེད་སྤྱོད་ལོག་པ་ག་གམ་ཅིག་བཏང་སོང་རེད་བ། འདི་འདྲས་བཏང་ཡ་དེ་ཁྱི་རུ་ཀོ་ཟེར་རྐུབ་སྡིགས་མཛུབ་ཡོད་ནི་ཁོ་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད། དེ་ག་རེ་བྱས་ནས་བཏང་གི་ཡོད་རེད། ང་ཚོ་བོད་པ་ཟེར་མཁན་དེ་རེད་བ། ཡག་པོ་ཆགས་ཡ་ཆེད་དུ་ང་ཚོའི་མི་མང་དེ་ལངས་ཐུབ་ཀྱི་མེད་པ་དེ། ཕར་ཕྱོགས་ཀྱི་དེ་བེད་སྤྱོད་ལོག་པ་བཏང་མཁན་དེ་གིས་ཁྱི་རུ་ཀོ་ཟེར་རྐུབ་སྡིགས་མཛུབ་ཀྱིས་ཨ་ནི་ཁོ་ཚོ་གིས་འདུག་སེ་མ་ཉེས་ཁ་ཡ་བྱེད་ཡོང་དགོས་རེད། སྤྱིར་བཏང་ཁོ་ཚོས་མ་ཉེས་ཁ་ཡ་བྱེད་དགོས་རེད་དེ། ཁོ་ཚོ་གིས་མ་ཉེས་ཁ་ཡ་བྱེད་ནས་ཁོ་ཚོ་གིས་སུ་ལ་བྱེད་དགོས་རེད་ཟེར། བྱེད་མཁན་མ་ཉེས་ཁ་ཡ་བྱེད་མཁན་ཁོ་རང་ཚོ་རང་ཡིན་ནས་བོད་པའི་མིང་ཅིག་མཛད་ཀྱི་ཡོད་རེད་བ། ང་ཚོ་བོད་པའི་མིང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཚོགས་པ་འདི་འདྲ་གདོང་པ་མ་མཐོང་བའི་མི་ཅིག་མཐོང་ས་མེད་རྒྱུ་མི་འདི་འདྲའི་དྲ་རྒྱ་ཅིག་ནང་ལོགས་ལ། མི་རེ་ངོ་རེ་ཁ་གྲག་ཐུབ་ཀྱི་མི་འདུག་བ། རེད་བ། ད་ལྟ་མི་མང་པོ་ཅིག་ང་ཚོའི་དཔལ་ལྡན་སྲིད་སྐྱོང་ཡག་པོ་བྱེད་ཀྱི་འདུག་ལབ་ནས། འདོད་པ་ར་ཅིག་ཁེངས་ནས་བསྡད་ཀྱི་འདུག་བ། རེད་བ། ད། ཆོས་ལུགས་ཁག་གི་སྤྱི་འཐུས་དེ་ཚོ་ཡ་གི་ནང་ལ་སྤྱོད་པ་དང་། རྣམ་འགྱུར་བསྟན་སྟངས་འདི་ཁྱེད་རང་ཚོ་ཅིག་གཟིགས་དང་། ཁ་སང་གཞི་རིམ་མི་མང་གིས་འབོད་སྐུལ་སྟོབས་ན་འདི་ཞུས་ཡོད་རེད་དེ་ཡ་གི་ཚིག་གཅིག་གླེང་ཡོད་མ་རེད། འདི་མ་གླེང་བའི་དགོས་པ་རྒྱུ་མཚན་ག་རེ་ལ་ཐུག་རེད། རེད་བ། ང་ཚོའི་མི་མང་གིས་མཚན་རྟགས་ཅིག་བརྒྱབ་ནས་ཡར་བཏང་ཐུབ་ཀྱི་རེད་མ་གཏོགས་ཅིག་གིས། མི་དངོས་སུ་ཡོང་ཐུབ་མཁན། ནུས་པ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། འདིའི་རྐྱེན་པས་ཀྱིས་ཁོ་ཚོ་གིས། མཐོང་ཆུང་དང་། རྩིས་མེད་དང་། ཀྱག་ཀྱག་དང་། དེ་འདྲས་ཅིག་བྱེད་ཀྱི་ཡོད་པ་དེ། གྲོས་ཚོགས་གཟིགས་མཁན་རྣམ་པ་ཡོངས་སུ་ཚོགས་པས་ཀྱིས། གཟིགས་ཡོད་རེད་བ། བྱས་ཙང་། འོ་འདི་འདྲས་ཅིག་ཡོང་དུས་ང་ཚོས་བོད་པ་ཡིན་པ་ཡིན་ན། རེད་བ། བོད་པ་ཡོངས་རྫོགས་ཡིན་པ་ཡིན་ན། ད་ལྟའི་རིང་ལ་དམངས་གཙོ་དེ་གནས་དགོས་ཀྱི་ཡོད་རེད། གནས་པ་བྱས་པ་ལ། མི་རེ་ངོ་རེ་གིས་དེ་ནི་ཡ། आवाज़ निकालना चाहिए ལབ་ཞིག་འདུག་བ། རྒྱ་གར་ཐོག་ནས། आवाज़ उठाओ ལབ་ཞིག་འདུག་བ། རེད་བ། जब आवाज़ नहीं उठाएगा तो लोगों ने दबा देगा ལབ་ཞིག་རེད་བ། སོ་སོའི་སྐད་རྒྱག་མ་ཐུབ་པ་ནི་མི་སྐད་ལེན་ཚར་ན། ད་ལྟ། བེད་རྩབ་རེ་ཆགས་ཡོད་མ་རེད། རེད་བ། ང་ཚོ་བྱེད་ན་བྱེད་མཉམ་རེད་ཟེར་གྱི་ཡོད་ད། ད་ལྟ་བྱེད་མ་ཐུབ་པ་བྱས་ང་ཚོ་སྤྱི་ཟླ་9པ་སྒུག་བསྡད་པ་ཡིན་ན། རེད་བ། ཞིང་ཁ་བཏབ་མཁན་གྱི་གནམ་ཆུ་སྒུག་པ་འདྲ་བོ་སྒུག་བསྡད་པ་ཡིན་ན། སྤྱི་ཟླ་9པ་འགྲོ་ལ་མ་བྱུང་བ་ཡིན་ན་སྤྱི་ཟླ་3པ་སྒུག་ཡ་ཡིན་པས། 2024གི། 2024སྤྱི་ཟླ་3པ་ནས་མ་བྱུང་བ་ཡིན་ན། 2024སྤྱི་ཟླ་9པ་སྒུག་ཡ་ཡིན་པས། 2024གི་སྤྱི་ཟླ་9པ་ནས་མ་བྱུང་བ་ཡིན་ན། 2025གི་སྤྱི་ཟླ་3པ་སྒུག་ཡ་ཡིན་པས། མི་རེ་ངོ་རེ་སོ་སོས་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ངས་ཁ་སང་འདི་ནང་དྲི་བ་བཏང་དགོས་ཡ་དེ། ང་ཚོའི་གི་དམངས་གཙོ་དགོས་མཁན་མི་ག་གམ་ཞིག་འདུག་སྒྲིག་འཛུགས་དགོས་མཁན་ག་གམ་ཞིག་འདུག་ར། ཁ་སང་བཅའ་ཁྲིམས་ཟིན་བྲིས་རྒྱག་ཡ་འདི་ལ་ག་གམ་ཞིག་གོ་རྟོགས་འདུག་ངས་དེ་ནི་མ་ད་ང་རང་གི་འདི་ར་ལྐུགས་པའི་ཨུ་ཚུགས་ཟེར་ནས་མི་འདུག་བརྟག་དཔྱད་འདྲ་བོ་བྱས་པའི་སྐད་ཆ་རེད། ར། མང་པོ་ཅིག་གིས་འདི་གོ་དགོས་ཀྱི་འདུག་གི་ག་རེ་གོ་དགོས་ཀྱི་འདུག་ཟེར་ན། ཁ་སང་སྤྱི་འཐུས་དམ་འབུལ་ཕུལ་བའི་སྐབས་ལ། བཅའ་ཁྲིམས་ནང་ལ་གསལ་བསྡད་ཡོད་རེད། བཅའ་ཁྲིམས་ད་ལྟ་ཡོད་བཞིན་པ་འདི་ན། མང་པོ་ཅིག་གིས་འདི་གོ་དགོས་ཀྱི་འདུག་གི་ག་རེ་གོ་དགོས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་མེད་ན་བར་བརྒལ་ཚོགས་གཙོའི་འགྲམ་ནས་དམ་འབུལ་ཞུ་དགོས་ཡ་དེ་བཅའ་ཁྲིམས་ལ་གསལ་བསྡད་ཡོད་རེད། ཁ་སང་སྔོན་ལ་དམ་འབུལ་ཞུ་ཡ་ལ་དཀའ་ངལ་ཡོད་མ་རེད། བཅའ་ཁྲིམས་ཀྱི་དཀའ་ངལ་གང་ཡང་མ་རེད། ཁོང་ཚོས་ཀྱི་བཅའ་ཁྲིམས་རྩིས་མེད་རྡོག་རོལ་བཏང་བའི་རྐྱེན་གྱིས་དམ་འབུལ་ཞུ་ཡ་ལ་དཀའ་ངལ་འཕྲད་པ་རེད་ད། འདི་གསལ་པོ་འདྲ་བོ་ཅིག་ཧ་གོ་དགོས་རེད་མ་གཏོགས་ཅིག་གིས། ཅིག་གིས་བཅའ་ཁྲིམས་ལ་དཀའ་ངལ་འཕྲད་ནས་དམ་འབུལ་ཕུལ་ཡ་དཀའ་ངལ་འཕྲད་བཞག་པ་འདི་འདྲ་གང་ཡང་མ་རེད། ད་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱིས་གྲོས་ཆོད་ཨང་20པ་དེ་འཁྱེར་འདུག་རྣམ་པ་ཚོ་འདི་ཚོའི་གྲངས་འདི་ཚོ་མཁྱེན་དགོས་རེད་བསམ་གྱི་འདུག་གྲོས་ཆོད་ཨང་20པ་དེ། གྲོས་ཆོད་ཨང་20པ་དེ་ན་ག་རེ་བྲིས་ཡོད་རེད་ཟེར་ན། བཅའ་ཁྲིམས་ཀྱི་དེབ་འདི་དང་། ཨ་ནི་བཅའ་ཁྲིམས་རིན་པོ་ཆེ་དེབ་འདི་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་མ་ཎི་སྐུ་འབུམ་ལ་དམ་འབུལ་ཞུ་ཡས་བྱེད་ཀྱི་ཡིན། འདི་བཅའ་ཁྲིམས་གསར་པའི་ནང་འདི་གསར་གཏོད་རུ་འདི་འཁོད་བསྡད་འདུག་བྱས་ཡིན། ཁོ་ཚོ་བཅའ་ཁྲིམས་ཨང་20དེ་འདི་འཁྱེར་བསྡད་འདུག་འདི་འཁྱེར་དུས་ཁ་སང་སྤྱི་འཐུས་དེ་ཚོ་དམ་འབུལ་ཕྱེད་ཀ་གིས་བཅའ་ཁྲིམས་དང་བར་བརྒལ་ཚོགས་གཙོ་ནས་དམ་འབུལ་ཞུ་ཡས་བྱས། ཕྱེད་ཀས་མ་ཞུས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་ལ་ཞུས་ནས་བྱས་པའི་རྐྱེན་གྱིས་རྙོག་དྲ་ཞིག་ཐུག་ར། རྙོག་དྲ་དེ་ཐུག་བསྡད་པས་བྱས་ཙང་། ཕ་གི་ཕར་ཕྱོགས་དེ་ཚོ་གིས་བཅའ་ཁྲིམས་ལ་མ་བརྩིས་ནས་ཚུར་ཕྱོགས་ཅིག་བྱས་འགྲོ་དུས་སྐྱབས་མགོན་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་ར། ར། ར། མཚན་བཀོད་སྙན་ཞུ་དེ་ཕུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས། ད་ད་ལྟ་ཤོག་ལྷེ་གཉིས་ཀྱི་མར་གནང་རྒྱུ་དེ་ན་ངས་གསལ་པོ་འདྲ་བོ་ཅིག་ངས་རྣམ་པ་ཚོར་འདི་ཞུས་པ་ཡིན་ན། དེ་ན་ག་རེ་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ཁྱེད་རང་ཚོ་གིས་ཨུ་ཚུགས་བརྒྱབ་ནས་ང་ལ་བཤད་ཤོག་ཟེར་ན། ངས་བཅའ་ཁྲིམས་ལས་ལྷག་ག་ཅིག་གང་ཡང་བཤད་ཡ་མེད། རེད་བ། བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་བར་བརྒལ་ཚོགས་གཙོ་ནས་བཀའ་འཁྲོལ། བཅའ་ཁྲིམས་གཞིར་བཟུང་གིས་ད་གང་ལྟར་མ་ལྟར་བཅའ་ཁྲིམས་ལ་གང་ཡོད་པ་གཞིར་བཟུང་གིས་དམ་འབུལ་ཕུལ་དགོས་རེད་ཟེར་དུས། ཨ་ནི་ཁོང་ཚོས་འདི་ལ་རྩིས་བྱས་ནས་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་བཅའ་ཁྲིམས་རིན་པོ་ཆེ་ད་བར་བརྒལ་ཚོགས་གཙོའི་འགྲམ་ནས་ཁོང་ཚོས་དམ་འབུལ་ཞུས་སོང་བ། རེད་བ། ཁོ་རང་ཚོ་གིས་ད་ལྟ་ཆོས་ལུགས་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁ་ཤས་ཅིག་གིས་དམ་འབུལ་ཕུལ་ཡས་འདི་ལ་བཅའ་ཁྲིམས་རྡོག་རོལ་བཏང་བ་མ་ཚད་རྩིས་མེད་བཏང་ནས་དམ་འབུལ་ཞུ་བའི་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ང་ཚོའི་བཅའ་ཁྲིམས་ཀྱི་དཀའ་ངལ་གང་འཕྲད་ཡོད་མ་རེད་ད། ད་འདི་དང་གཉིས་པ་ལ་ཨ་ནི་ད་ལྟ་གྲོས་ཆོད་ཨང་39ཟེར་དེ་སྤྱི་འཐུས་དེ་ཚོ་ཡར་ལངས་ཡོང་གི་འདུག་དགག་པ་རྒྱག་གི་ཟེར་གི་འདུག་རེད་བ། སྤྱི་འཐུས་འདི་ཚོས་ཀྱིས་གྲོས་ཆོད་ཨང་39ལ་མང་མོས་ཐག་གཅོད་ཡིན་ཟེར་གི་འདུག་གསུམ་ཆ་གཉིས་ཀྱི་མང་མོས་ཐོབ་ཀྱི་ཡིན་ཟེར་གི་འདུག་གསུམ་ཆ་གཉིས་ཡོངས་སུ་ཚོགས་པ་དེ་ཁྲིམས་འགལ་ཆགས་འདུག་ཁྲིམས་འགལ། བཅའ་ཁྲིམས་ནང་ལ་ཁྲིམས་དཔོན་རེད་བ་མར་ཕུད་པ་ལ་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་འགྲོ་སྟངས་འགྲོ་ལུགས་ཀྱི་འགྲོ་ལུགས་འགྲོ་སྟངས་གཞིར་བཟུང་གིས་ཁོང་ཚོས་འགྲོ་མེད་པ་རེད་བ། འགྲོ་མེད་ཙང་། ད་ལྟའི་ཁོང་ཚོས་འདི་ནང་ལ་སྐབས་16པའི་གི་སྤྱི་འཐུས་དེ་ཚོ་གིས་རྙོག་དྲ་བཟོས་བཞག་པ་དེ་ཕར་ཞིག་ནས་རྙིང་མའི་རྒྱུན་མ་ཆད་ཅིག་ནས་སྐབས་17སྐབས་ལ་འཁྱེར་དགོས་འདུག་རེད་བ། དེ་ཚོ་འཁྱེར་ནས་ཡོང་ཡིན་པ་ཡིན་ན། རེད་བ། ཡོང་དུས་ག་རེ་བསྟན་གྱི་ཡོད་རེད། ཁ་སང་ཁྱེད་རང་ཚོ་གིས་རྣམ་པ་ཚོ་གིས་ཁ་སང་ད་སྔོན་མ་ཚོགས་གཙོ་སྐབས་16པའི་ཚོགས་གཙོ་པད་མ་འབྱུང་གནས་ཀྱིས་ནིའུ་ཡོག་ལ་གཏམ་བཤད་ག་རེ་གནང་ཡིན་མིན་དེ། རྣམ་པ་ཚོ་འདིའི་གཏམ་བཤད་འདི་ཡར་གཟིགས་དགོས་འདོད་ཡོད་ན་ངས་བརྙན་ཐུང་གཉིས་ཀ་ཉར་བཞག་ཡོད། ཡང་བསྐྱར་འདི་ནས་ཕུལ་གྱི་ཡིན། པད་མ་འབྱུང་གནས་ཀྱིས་ག་རེ་བཤད་ཡོད་རེད་ཟེར་ན། རེད་བ། 39འདི་རེད་བ། གསུམ་ཆ་གཉིས་ཀྱིས་ཐག་གཅོད་མ་བྱེད་གོང་། ཁོང་ཚོ་མི་ལྔ་གི་ཚོགས་ཆུང་ཅིག་བཙུགས་འདུག་བ། ཚོགས་ཆུང་ཅིག་བཙུགས་ནས་ཚོགས་ཆུང་འདིའི་ནང་གྲོས་ཆོད་བཞག་ནས། མར་སྤྱི་འཐུས་རྒྱུན་ལས་ནང་ལ་སླེབས་དུས་ད་ང་ཚོ་རེད་བ། གྲོས་ཚོགས་གཅིག་ཡར་ཚུགས་ན་ཟེར་ལབ་དུས་ཚུགས་ཡས་ཀྱི་ཐག་ཆོད་ནས་མར་སླེབས་དུས་སྤྱི་རྒྱུན་ལས་ཚོ་གིས། ད་ང་ཚོ་སྔོན་མ་ནས་མཁྲེགས་པོ་ཞིག་བསྡད་བྱས་ཡིན་པ། ད་མཁྲེགས་པོ་ཞིག་བསྡད་དགོས་རེད། ད་འདི་བྱས་ན་འགྲིག་གི་མ་རེད། ཚིག་མཁྲེགས་པོ་ཟེར་དེ་བཤད་ཡོད་རེད། པད་མ་འབྱུང་གནས་ཀྱིས། མཁྲེགས་པོ་དེ་ག་རེ་བསྟན་གྱི་ཡོད་རེད། འདི་བཅའ་ཁྲིམས་ནང་ལ་ཡོད་རེད་པས། བཅའ་ཁྲིམས་ག་རེ་ནང་གསལ་འདུག་མཁྲེགས་པོ་བསྡད་དགོས་རེད་ཟེར་དེ། རེད་བ། པད་མ་འབྱུང་གནས་ཀྱིས་ནིའུ་ཡོག་ལ་ཁ་སང་གཏམ་བཤད་བྱེད་པའི་སྐབས་ལ་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་བཤད་ཡོད་པ་འདི་གནད་འགག་ཅིག་རེད། བཅའ་ཁྲིམས་ལ་མ་བརྩི་བ་བྱས་ནས་མཁྲེགས་པོ་ཞིག་བསྡད་དགོས་རེད་ཟེར་དུས། སྔོན་མ་ང་ཚོ་གི་སྤྱི་འཐུས་སྐབས་16པའི་སྤྱི་འཐུས་པད་མ་འབྱུང་གནས་བྱས་རེད་ཟེར་དུས། ཁ་སང་ནིའུ་ཡོག་གི་གཏམ་བཤད་འདི་ན་ང་གཅིག་པོ་མེད། ང་ཚོ་སྤྱི་འཐུས་རྒྱུན་ལས་དང་ཚང་མས་འདུག་བྱེད་རྒྱུ་ཡིན་ཟེར་ནས་བཤད་སོང་ཨ། ད་ཁོང་ཚོ་མཁྲེགས་པོ་བྱས་ནས་བསྡད་ཡིན་ཟེར་དུས་མཁྲེགས་པོ་བྱས་ནས་རྒྱུན་ལས་དེ་ཚོ་བསྡད་ཀྱི་ཡིན་ཟེར་དུས་བྱས་ཙང་། འདིའི་རྗེས་ལ་མཁྲེགས་པོ་བྱས་བསྡད་པའི་རྐྱེན་གྱིས་ཨ་ནི་གསུམ་ཆ་གཉིས་འདི་ལ་མར་ཡོང་བྱས་ནས་ཨ་ནི་གསུམ་ཆ་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཨ་ནི་གསུམ་ཆ་གཉིས་འདི་འདུག་ཁོང་ཚོ་མཁྲེགས་པོ་བྱས་ནས་ད་ཁོང་ཚོ་གིས་བཅའ་ཁྲིམས་ལ་འགྲེལ་བཤད་ལོག་བཤད་ཞིག་བརྒྱབ་ནས། ཨ་ནི་འདི་གསུམ་ཆ་གཉིས་སླེབས་བཞག་པ་ཞིག་མ་གཏོགས། བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་གསུམ་ཆ་གཉིས་ཀྱིས་ཨ་ནི་ཐག་གཅོད་བྱས་བཞག་པ་དེ་ནི་གང་ཡང་མ་རེད། གསུམ་ཆ་གཉིས་ཀྱིས་ཐག་གཅོད་བྱས་བཞག་པ་དེ་བཅའ་ཁྲིམས་ག་རེ་ན་གསལ་ཡོད་རེད། དེ་འདྲ་བྱས་ནས་ཁྲིམས་དཔོན་ཕུད་ཆོག་པ་དེ་དེ་ཡོད་མ་རེད་བ། དེ་གཅིག་བྱས། གཉིས་པ་ལ་ཐག་གཅོད་དེ་བྱས་ཚར་ནས། གསུམ་ཆ་གཉིས་ཐག་གཅོད་བྱས་ཁྲིམས་དཔོན་མར་ཕུད་དུས། སྐབས་16པའི་ཚོགས་གཙོ་པད་མ་འབྱུང་གནས་ཀྱིས་དགོངས་པ་ཞུས་སོང་། རེད་བ། དགོངས་པ་ཞུས་པའི་སྐབས་དེ་ལ་གཏམ་བཤད་ཅིག་མ་བྱས་པ་ཅིག་དགོངས་པ་ཞུས་ཚར་རྗེས་ལ་གཏམ་བཤད་ཅིག་བྱས་རེད། གཏམ་བཤད་བྱས་ན་གཞན་དག་དེ་ངས་གནས་ཚུལ་དེ་འདྲ་ཞེ་དྲག་ང་གང་ཡང་རྟོགས་ཐུབ་མ་སོང་། དེ་ཡིན་ནའི་མཐའ་མ་དེ་ལ་ཁོས་ག་རེ་ཟེར། ང་སུ་ཀ་ཌི་ཅར་ཇི་བཏང་སོང་ཟེར་གོ། རེད་བ། ང་སུ་ཀ་ཌི་ཅར་ཇི་བཏང་སོང་ཟེར། སུ་ཀ་ཌི་ཅར་ཇི་ཁོ་བཏང་སོང་ཟེར་དུས། རྒྱུ་མཚན་ག་རེ་ལ་ཐུག་རེད། སུ་ཀ་ཌི་ཅར་ཇི་ཟེར་དེ་ངན་པ་ལག་འབྲེལ་ཡོད་པའི་གི་རྟགས་མཚན་ཞིག་བསྟན་སོང་བ་དེ་ན་ལ། ཁོ་རང་ལ་སུ་གང་ཅིག་ཕུད་ཡོད་མ་རེད། རེད་བ། ཁོ་རང་སུ་གང་ཅིག་ཕུད་ཡོད་མ་རེད། ཁོ་རང་ཁོ་རང་དགོངས་པ་ཞུས་པ་རེད། དགོངས་པ་ཞུ་དགོས་དེ། བཅའ་ཁྲིམས་དགོངས་དོན་གཞིར་བཟུང་བྱས་ནས་ཁོས་འདི་ལག་ལེན་དེ་བསྟར་ཡོད་པ་ཡིན་ན་དགོངས་པ་ཞུ་དགོས་རྒྱུ་མཚན་གང་ཡང་ཆགས་ཀྱི་ཡོད་མ་རེད། རེད་བ། ད་ལྟའི་དགོངས་པ་ཞུས་བྱས་ང་སུ་ཀ་ཌི་ཅར་ཇི་བཏང་སོང་ཟེར་དུས་སུ་ཀ་ཌི་ཅར་ཇི་བཏང་སོང་དེ་སུ་ལ་ལབ་ཀྱི་ཡོད་རེད། ཁོང་ཚོ་སུ་སུ་མཉམ་དུ་བྱས་ནས་སྐད་ཆ་བཤད་ནས་ཁོ་ལ་དངུལ་རག་ཡ་ཅིག་ཐབས་ཤེས་ག་རེ་བྱས་བཞག་ཡོད་རེད། འདི་རེད་བ། དྲི་བ་རེད་བ། མང་པོ་ཅིག་གིས་ཁ་སང་ངས་པད་མ་འབྱུང་གནས་ཀྱིས་ནིའུ་ཡོག་གཏམ་བཤད་བྱས་ཡོད་ད་འདི་ཉན་འདོད་མེད་ཟེར་འདུག་དེ་ཚོའི་གྲངས་དུ་ཉན་དགོས་རེད། འདི་ན་ག་རེ་གཙང་མ་བཟོས་ཡོད་རེད་ཟེར་ན། ནིའུ་ཡོག་གི་གཏམ་བཤད་པད་མ་འབྱུང་གནས་ཀྱིས་བཤད་བཞག་པ་གཏམ་བཤད་འདི་ཉན་པ་ཡིན་ན། འདིའི་ནང་ལོགས་ལ་ཁོ་ཚོ་གི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་འགྲོ་མེད་པ་དེ་གསལ་པོ་སྟོན་ཡོད་རེད་ཞུ་ཡ་ཡིན། རྣམ་པ་ཚོ་འདི་གཟིགས་འདོད་ཡོད་པ་བརྙན་ཐུང་གཉིས་འདི་ཡང་བསྐྱར་ངས་འདི་ཡར་ཕུལ་ཡོང་གི་ཞུ་ཡ་ཡིན། དགོས་ཀྱི་ཡོད་པ་ཡིན་ན། འོ་འདི་འདྲ་འདྲ་པོ་ཅིག་རེད། ད་འདི་བྱེད་དུས་ང་ཚོའི་མི་མང་འདི་ཚོ་རེད་བ། བོད་པ་ཟེར་ཡ་དེ་དགོས་ཀྱི་ཡོད་པ་དང་དམངས་གཙོ་ཟེར་ཡ་དེ་གནས་དགོས་ཀྱི་ཡོད་པ། བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་པ་ཡིན་ན། རྣམ་དཔྱོད་སྒུག་ནས་བསྡད་མི་འདུག་ད། མི་རེ་ངོ་རེ་ཁ་གྲག་དགོས་ཀྱི་འདུག་མ་གཏོགས་ཅིག་གིས། ཚོགས་པ་འདི་འདྲས་ཅིག་ནང་ལ་གདོང་མཐོང་ཡ་མེད་རྒྱུ་གན་མེད་རྒྱུ་ཅིག་ན་ཁ་གྲག་ཐུབ་མེད། ས་ལ་ཕབ་ནས་ཁ་གྲག་ཐུབ་ཀྱི་རེད་པས། དྲི་བ་འདི་རེད། རེད་བ། ང་འདྲ་བོ་ཅིག་ན་དགའ་རྟགས་བཏང་ནས་དགའ་རྟགས་མ་བཏང་དགའ་རྟགས་ལ་གན་ང་གནད་འགག་བརྩི་གི་མེད། རེད་བ། ག་རེ་ཡིན་ནའི་ས་ལ་ཕབ་ནས་གདོང་དང་གདོང་ཐུག་ནས། ད་བཀའ་མོལ་གནང་ཡ་གི་དུས་ཅིག་ཤར་འདུག་ད། འདི་དྲ་རྒྱའི་ནང་ལ་ཚིག་སྐམ་པོ་བཤད་ནས་ང་ཚོ་ཕན་ཐོགས་ཀྱི་མི་འདུག་རེད་བ། འོ་འདི་འདྲ་རོ་ཅིག་ང་རང་ཚོར་གྱི་འདུག་འདི་བྱེད་དུས། རྣམ་པ་ཚོ། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་པ་ཡིན་ན། བོད་པ་ཟེར་མཁན་ཚང་མ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་ནང་དོན་ཆེན་ཆགས་འདུག་ཞུ་ཡ་ཡིན་ད། ངས་ཆོལ་ཁ་བྱེ་བྲག་པ་ཅིག་ལ་གན་ཞུ་གི་མེད། ད་སྐད་ཆ་མང་པོ་ཆགས་འདུག་འདི་ནས་ངས་ཡག་པོ་རེད་འགྲོ་གི་མི་འདུག་འདི་པར་ཁོང་ཚོ་བཤད་མཁན་མང་པོ་ཡོང་གི་འདུག་ཨ་ནི་དགོངས་དག་ཞུ་ཡ་འདུག་འདི་ནས་ཅིག་མཚམས་བཞག་ཡིན།